འདྲ་གསུངས་འདུག་ཨ། ད་དེའི་རྗེས་ལ་ཡང་ཅིག་བཀའ་བརྒྱུད་པའི་དབང་དུ་བྱས་ན་ཡང་། ད་ང་ཚོས་ཅིག་བཀའ་བརྒྱུད་གོང་མ་རྣམ་པ་ཚོས་ཀྱི་ཅིག་དམར་ཟས་སྐོར་ལ་ཡང་ག་འདྲས་བྱས་བྱས་ཅིག་བཀག་སྡོམ་གནང་ཡོད་པ། འདིའི་སྐོར་ལ་ཅིག་ང་ཚོ་ད་ལྟའི་སྐད་དུ་མ་སོང་ནས་ལས་འགུལ་རུ་ག་འདྲས་སྤེལ་ཡོད་པ། དེ་ང་ཚོས་ཅིག་བལྟ་དགོས་ཡ་རེད་འདུག་བ། དཔེར་ན། འབྲི་གུང་སྐྱོབ་པ་རིན་པོ་ཆེ་སྔོན་མ་ཁྱེད་རང་ཚོ་དེབ་སྤྲད་བཞག་པ་དེའི་ནང་ལོགས་ལ་ཡ། འབྲི་གུང་སྐྱོབ་པ་རིན་པོ་ཆེས་ག་རེ་གསུངས་ཡོད་རེད་ཟེར་ན། ངའི་སློབ་མར་གྱུར་པ་ཕྱོགས་ཐམས་ཅད་ན་བཞུགས་པ་རྣམས་ལ་ཞུ་བ། ངའི་སློབ་མ་ཡིན་ཟེར་ནས་ཤ་ཟ་ཆང་འཐུང་བ་ལ། ཚོགས་འཁོར་དུ་མིང་བཏགས་ནས་བསྟན་པ་འཇིག་པར་འདུག་ན། དེ་དང་འབྲེལ་བ་མེད་པ་ཡིན། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་རྨ་བྱུང་བ་ཡིན། གསང་སྔགས་ཀྱི་དམ་ཚིག་14པ་དང་15པ་ཡན་ལག་དང་བཅས་པ་དང་མི་མཐུན་པའི་དམ་ཉམས་སུ་སོང་བ་ཡིན། འཇིག་རྟེན་གསུམ་གྱི་མགོན་པོ་རིན་པོ་ཆེ་ཕག་མོ་གྲུ་པ་བསླུས་པ་ཡིན། དེ་ཉིད་ཀྱི་རྣམ་པར་ཐར་པ་དང་མི་མཐུན་པས་སྐྱེས་བུ་གོང་མ་དེ་རྣམས་སུན་ཕྱུང་བ་ཡིན། མདོར་ན་ཐུབ་པའི་བསྟན་པ་ལ་དགྲ་འདི་གཅིག་པུ་ལས་མེད་པས་ཁྱེད་རྣམས་ཀྱང་དུང་དུང་མཛད་པར་ཞུ། འོ་ཡ། བཀའ་ཚ་གསལ་གནང་འདུག་བ། རེ་རེ་བཞིན་དུ་འགྲེལ་བཤད་རྒྱག་ཆོག་ན་དཀའ་ལས་ཁག་པོ་རེད་ཤག་ཨ་ནི་ད་ནང་བཞིན། ད་བའི་སྒང་ག་ལོ་ལོག་བྱུང་ནས་དཀའ་ལས་ཁག་པོ་རེད། ད་ག་འདྲ་ཆོས་བརྒྱུད་རིས་མེད་ཀྱི་ད་ག་འདྲ་དཔེར་ན་ཅིག་མཁས་གྲུབ་ཐམས་ཅད་མཁྱེན་པའི་གི་སྡོམ་གསུམ་ནང་ལོགས་ལ་ཡ་ཨ་ནི་ག་རེ། ཤ་ཡི་རོ་ལ་སྲེད་པའི་དབང་གིས་ཤ་ཟ་རུང་བ་ནི། ཁ་ཤ་རྣམ་པ་ཀུན་ཏུ་མི་སྣང་ལ། དེ་ལྟ་བུ་ཟ་བ་སྐྱོན་མེད་པ་ནི་གཉིད་ཀྱི་རྨི་ལམ་དུ་ཡང་མི་སྨྲའོ། དེ་ནི་གསུངས་འདུག་བ། ད་ག་ནང་བཞིན་ཞབས་དཀར་བ་ཚོགས་དྲུག་རང་གྲོལ་གྱིས། ཨ་ནི། ཅིག་གསང་སྔགས་ཀྱི་སྐབས་སུ་ཡང་ཅིག་ཤ་དེ་ཟས་ནས་ཅིག་ཟ་བའི་གི་ཅིག་ག་རེ་ཞུ་ཡ་ལབ་པ་ཡ། ཅིག་རང་གིས་ཟ་བའི་གི་ཅིག་ག་རེ་སེམས་ཅན་དེ་སྒྲོལ་ཐུབ་མཁན་འདྲེན་ཐུབ་མཁན་དེ་འདྲ་ཅིག་གིས་ཨོ་ཤ་ཟས་ན་འགྲིག་གི་རེད། དེ་ལ་བརྟག་གཉིས་ཀྱི་ལུང་དྲངས་ནས་ག་ཤ། ཤ་ནི་མཁས་པས་བཟའ་བྱ་སྟེ། སེམས་ཅན་དེ་དེའི་དབང་དུ་འགྱུར་གསུངས་པ། ཤ་ཟ་ཡ་དེ་མཁས་པས་བཟའ་བར་བྱ་བ་རེད། མཁས་པ་ཟེར་ཡ་དེ་ག་རེ་ཟེར་ཐབས་ལ་མཁས་པ། ད་གང་ལྟར་ཅིག་གཞན་འདྲེན་ཐུབ་མཁན་དེ་འདྲའི་གི་ཅིག་ཐབས་མཁས་ཀྱི་བློ་གྲོས་དང་ལྡན་པ་དེ་ཚོས་ཟ་ཡག་རེད། ག་རེ་རེད་ཟེར་ན་དེ་འདྲེན་ཐུབ་ཀྱི་ཡོད་རེད། འདྲེན་ཐུབ་ཀྱི་ཡོད་པ་ཡིན་ཙང་ཁོ་ཟས་པ་ཡིན་ན་ཁོ་འབྲེལ་ཐོགས་ཆགས་ནས་ཨ་ནི་གང་ལྟར་ཕན་ཐོགས་ཡོང་གི་ཡོད་རེད། མ་གཏོགས་ཅིག་གིས་ཨ་ནི་གསང་སྔགས་ཀྱི་སྐབས་སུ་ཡིན་ན་ཡང་ཤ་ཟ་ཆོག་གི་མ་རེད། དེ་དང་ད་རིགས་གཅིག་པ་ཟེར་བ་མ་རེད། ཨ་ནི་དེ་ཀརྨ་ཆགས་མེད་ཁམས་ཀརྨ་ཆགས་མེད་ཀྱི། ཨ་ནི། ད་ང་ཚོ་དཔེར་ན་ཅིག་གཏོར་མའི་ནང་གཏོར་མའི་རྒྱུ་ལ་ཤ་ལྔ་བདུད་རྩི་ལྔ་ཟེར་དེ་དུས་རྒྱུན་བཤད་དེ་ཡོད། ད་ཤ་ལྔ་བདུད་རྩི་ལྔ་ཟེར་དེ་ཁོ་རྣལ་འབྱོར་པ། དབང་པོ། རབ་ཟེར་བ་མ་རེད། རྟོགས་པ་རབ། དེ་ཚོས་ཅིག་ཤ་ལྔ་བདུད་རྩི་ལྔ་དངོས་སུ་བསྲེ་རུང་གི་རེད། གཞན་མ་གཏོགས་ཨ་ནི་བསྲེ་རུང་གི་མ་རེད། ད་དེ་དེ་འདྲ་ཡིན་ན་འོ་ན་ཅིག་གསང་སྔགས་ཀྱི་བའི་ཅིག་གཞུང་མང་པོ་ཆོ་ག་མང་པོའི་ནང་ནས་ཅིག་ཤ་དང་ཁྲག་དང་མང་པོ་ཅིག་བཤད་འདུག་བ་དེ་ག་རེ་རེད་ཟེར་ལབ་ཡིན་ན་ཨ་ནི་དེ་ཁོ་གསང་སྔགས་དེ་གཙོ་བོ་ཅིག་དབང་པོ་རབ་དེ་ཚོ་ལ་གསུངས་བཞག་པ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་དེ་གཞི་བཞག་བྱས་ནས་ཨ་ནི་གསུང་གི་ཡོད་རེད། ཡིན་ན་ཡང་ང་ཚོ་ཅིག་དབང་པོ་རབ་དང་འབྲིང་དང་དབང་པོའི་གི་ཅིག་རབ་ཡིན་མེད་པ་ཅིག་དབང་པོ་རབ་ཡིན་མདོག་མདོག་བྱས་འགྲོ་གི་ཡོད་རེད། བྱས་ཙང་དེ་ཅིག་དབང་པོ་རབ་ཀྱི་གདེང་ཚོད་མེད་པ་ལ་ཡ་ད་ག་འདྲ་ཅིག་དབང་པོ་རབ་ཀྱི། ཅིག་སྤྱོད་པ་དེ་ཚོ་བྱས་པ་ཡིན་མིན་ན་སེང་གེ་མཆོངས་ས་ལ་ཝ་མཆོངས་ཟེར་བའི་དཔེ་ལྟར་ཨ་ནི་ཉེས་པ་ཆེན་པོ་བསགས་ཡ་ཅིག་རེད་མ་གཏོགས་གལ་ཡོད་མ་རེད། ཨ་ནི་རེད་དུས་ཙ་ནས་ཨ་ནི་ད་དཔེར་ན་དེ་རེད་འདུག་བ། དཔེར་ན་ཅིག་སྐྱག་པ་དྲི་མ་ཆི་ལི་བ་ཞིག་དང་ཨ་ནི་གཅིན་པ་སྐྱུར་དྲི་ཆི་ལི་བ་ཞིག་ཨེ་བས་མཆོད་པའི་ནང་བཞག་བཞག་ན་རྣམ་རྟོག་ཟ་ཟེར་བ། ཅིག་དེ་ཡ་ཅིག་ག་རེ་ཟེར་ཏིང་ངེ་འཛིན་སྦྱོང་བའི་རྒྱུར་སོང་བ་བྱས་མ་ཐུབ་ཤིང་ཨེ་གས་ཅིག་བསྒྲིགས་བཞག་ན་ཨོ། ང་རང་ཚོ་ལ་བསྒྲིགས་བྱུང་ན་བས་དྲི་མ་ག་ཟེར་བ། སྐྱུག་བྲོ་ཟེར་བ། དེ་ལ་གཅིག་པ་རེད། གང་ལྟར། ཅིག་ལྷ་བླ་མ་དེ་ཚོ་ལ་ཡང་ཁོ་རང་ཚོ་ཅིག་གཙང་མའི་གཉིས་འཛིན་གྱི་རྟོག་པ་ཡོད་ན་འདྲ་མེད་ན་འདྲ་འདུག་སྟེ། གང་ལྟར་ང་རང་ཚོ་ཅིག་མཆོད་པ་ཕུལ་ཡག་དེ་གཙོ་བོ་གཙོ་བོ་གདུལ་བྱའི་བསོད་ནམས་བསགས་ཡག་ཆེད་དུ་རེད་མ་གཏོགས་ལྷ་གྲོད་ཁོག་རྒྱག་ཡག་ཆེད་དུ་མ་རེད་བ། དེ་ཡིན་དུས་ཙང་ནས་ཨ་ནི་གདུལ་བྱའི་བསོད་ནམས་བསགས་ཡག་ཆེད་དུ་ཡིན་པ་ཡིན་དུས་ཙང་གདུལ་བྱའི་གི་ཅིག་བསོད་ནམས་དང་རྗེས་སུ་མཐུན་པ། རང་རང་གི་ཅིག་ག་རེ་ཞུ་ཡ་དེ་བསོད་ནམས་དང་རྗེས་སུ་མཐུན་པའི་མཆོད་པ་ཕུལ་དགོས་ཡོད་རེད་མ་གཏོགས་དེ་ཅིག་གང་བྱུང་མང་བྱུང་བྱས་ཨ་ནི་མཆོད་པ་ཕུལ་ཡ་ཞིག་རེད་མི་འདུག་བ། ཨ་ད་ནང་བཞིན་དཔེར་ན་ང་ཚོ་དགུ་གཏོར་ལ་སོགས་པའི་སྐབས་ལ་ཡ་ཨ་ནི་བོད་ལ་ཡོད་རེད་ད་བས་དེ་ཅིག་ག་རེ་ཞུ་རེད་དེ་རྒྱུ་མ་སེམས་ཅན་རྒྱུ་མ་ལ་ཕུ་བརྒྱབ་བྱས་དེ་ཕུ་བརྒྱབ་བྱས་ཨ་ནི་འདི་བ་ཅིག་ག་རེ་ཐ་ལོར་ཡ་སྐོར་ར་བརྒྱབ་དེ་ཡོད་བ། དེ་བྱེད་ཆོག་གི་མེད་ཅེས་ཨ་ནི་མི་བསྐྱོད་རྡོ་རྗེ་འདུག་ཅེས་གསུངས་བྱས། འདུལ་བའི་ནང་ལོགས་ལས། གཞན་ཡང་དགུ་གཏོར་སོགས་ཀྱི་གཏོར་མའི་བྱེ་བྲག་ལ་ཤ་ཆང་སོགས་འཇོག་ན་ནི་ཁོ་བོ་ལ་སྟོན་པར་བྱེད་པ་མ་ཡིན། ཁོ་བོའི་ཉན་ཐོས་སུ་རུང་བ་མ་ཡིན། ཁོ་བོ་ལ་བླ་མར་བྱེད་པ་མ་ཡིན་ནོ། དགུ་གཏོར་ལ་སོགས་པའི་ཅིག་གཏོར་མའི་གི་བྱེ་བྲག་ལ་ཡ་པའི་ཤ་དང་ཆང་པའི་དངོས་སུ་པའི་སྒྲིག་བྱས་པའི་ག་རེ་ཟེར་ད་ཅིག་ཤ་ཆང་སྒྲིག་ནས། ད་རྣལ་འབྱོར་པ་རྟོགས་པ་མཐོ་པོ་ཡིན་མིན་ད་སྐད་ཆ་གང་ལ་ད་ཁོ་བསྟན་པ་སྤྱི་མཚན་གྱི་དབང་དུ་བྱས་པ་ཡིན་ན། ད་ག་འདྲ་ཤ་དང་ཆང་པའི་གི་དམར་རོ་གི་སྒྲིག་བྱས་དེ་འདྲས་བྱས་པ་ཡིན་མིན་ན། ཨ་ནི་ཁོང་ཅིག་བླ་མར་འཛིན་པ་མ་ཡིན། དེ་ག་རེ་ཅིག་སྒྲིག་དེ་ཉིད་དེ་ཚོ་ངའི་རྗེས་འཇུག་དང་སློབ་མ་དེ་ཚོ་གས་མིན་བྱས་ཐག་བཅད་ནས་གསུངས་གནང་ཡིན་པ་རེད། བྱས་ཙང་ང་ཚོས་ཅིག་ད་འདུལ་བ་པ་དེ་ཚོ་གི་ཡིན་འགྲོ། བོད་དང་ག་རེ་ཡིན་ན་ཁྱེད་རང་ཚོ་ཅིག་དགོན་པ་ཁག་སུ་ཡིན་ན་ཡང་ད་ག་འདྲ་དོན་གྱི་བདག་པོ་ཨ་ནི་ད་ཅིག་ཀམ་ཚང་གི་དོན་གྱི་བདག་པོ་ཀརྨ་པས་འདི་འདྲ་གསུངས་ཡིན་དུས་ས་ནས་ད་ཆོས་སྐྱོང་བེར་ནག་ཅན་བརྡ་འཕྲོད་དགོས་ཡ་ཅིག་རེད། དེ་འདྲ་ཡིན་དུས་ས་ནས་ཨ་ནི་ད་དེ་ག་རེ་ཟེར་ཤ་དང་དེ་ག་རེ་ཚུལ་བསྡུ་གསོག་རྒྱབ་བྱས། དེའི་ཚབ་ལ་ཡ་ཅིག་ག་རེ་བྱས་དང་ཅིག་རི་མོ་རུ་དེ་འདྲ་བྲིས་དེ་བ་ཅིག་བྲིས་བཞག་ན་ཡང་འགྲིག་མེད་འགྲོ། ཨ་ནི་ད་ཅིག་ཤིང་ཏོག་དེ་འདྲ་བསྒྲིགས་ནས་འགྲིག་མེད་འགྲོ། ངའི་གོ་ཐོས་ལ་ཡ་འབྲས་ལྗོངས་ལ་ག་རེ་ཟེར་དགུ་གཏོར་ཚོགས་དུས་ཙང་ཡིན་གཅིག་མིན་གཅིག་ཤ་ཅིག་སྒྲིག་དགོས་ཟེར་འདུག་བ། ཞུ་འདུག་བ་ཅིག་ག་རེ་ཟེར་ཅིག་ཤ་ནས་སྒྲིག་དགོས་ཟེར་འདུག་བ། ད་ཅིག་ཆོས་སྐྱོང་བེར་ནག་ཅན་སྐུ་གསོན་པ་འདྲ་ཡིན་ན་ནི་ད་ཅིག་ཤ་རེ་མཆོད་ནས་ད་འགྲིག་གི་ཡོད་འགྲོ། ཡིན་ན་ཡང་ད་ཅིག་དགུ་གཏོར་ནས་ཅིག་ཡིན་མདོག་མདོག་བྱས་བྱས་ཨ་ནི་བས་ཅིག་ག་རེ་ཟེར། བསད་བསད་གཏུབ་གཏུབ་རུ་བྱས་བྱས་བསྡད་པ་ཡིན་ན་ད་རབ་བྱུང་གི་ངང་ཚུལ་ཅིག་བསྟན་པའི་ངང་ཚུལ་ཅིག་ཡག་ཉེན་ཁ་ཡོད་རེད། དེ་ཡིན་དུས་དེ་ཚོ་དེ་དགོས་མེད་རེད། དེ་ནང་བཞིན་ང་ཚོས་ཅིག་བསམ་བློ་བཏང་དགོས་ཡ་གཅིག་ལ་ག་རེ་ཡོད་རེད་ཟེར་ན། ཡང་མི་བསྐྱོད་རྡོ་རྗེ་ང་ཚོ་ཁྲི་གདུང་རྒྱལ་མཚན་ནང་ལོགས་ལ་ཡ། འདིར་གལ་ཆེ་བ་རང་རེ་རབ་ཏུ་བྱུང་ནས་མ་དག་པའི་དངོས་པོ་བརྒྱད་སྤོང་དགོས་ཏེ། ཤ་ཆང་། གོ་ཆ་མཚོན་ཆ་བཞོན་པ་ཁལ་དང་བཅས་པ། ཚོང་ཁེ་བུན་སྐྱེད་དང་བཅས་པ། ལོ་ཏོག་ཁང་ཁྱིམ་དང་བཅས་པ། བཞོན་མ་འབྲོག་དང་བཅས་པ་སྐད་ཅིག་ཀྱང་བདག་བཟུང་དང་། ཁྱད་པར་ཤ་ཆང་མཚོན་གསུམ་ལ་མིག་གིས་ལྟ་བ་ཙམ་ཡང་སྤང་ངོ་། འདི་བརྒྱད་མ་སྤངས་ན་བཀའ་བརྒྱུད་འདི་པར་མི་གཏོགས་པས་འདི་ལག་ལེན་དུ་ཐེབས་པ་གལ་ཆེ། འོ་ད་མ་དག་པའི་དངོས་པོ་བརྒྱད་བྱས་བྱས་འདི་གསུང་དགོས་ཡག་གི་ག་རེ་ཟེར་ན། མདོ་ཏིང་ངེ་འཛིན་རྒྱལ་པོ་ལ་སོགས་པ་ནས་ཆོས་རྒྱལ་དང་པོ་ལྷ་ཅིག་ལུང་བསྟན་ཡོང་དུས་ས་དེའི་ནང་ལོགས་ལ་ཡ་ཅིག་འཁོར་ཅིག་མ་དག་པའི་དངོས་པོ་བརྒྱད་དང་བྲལ་བ་ཡོང་གི་ཡོད་ཅེས་གསུངས་ཡོད་རེད། བྱས་ཙང་མ་དག་པའི་དངོས་པོ་བརྒྱད་དེ་ལ་ཡང་གྲངས་འདྲེན་ཚུལ་མི་འདྲ་མི་འདྲ་ཡོད་རེད། བཀའ་བརྒྱུད་ནང་ལོགས་ལ་ད་རང་ལུགས་ལ་ཡང་འདི་ཡིན་དགོས་ཀྱི་ཡོད། བྱས་ཙང་ཁོ་ཤ་དང་ཆང་དང་གོ་ཆ་དང་དེ་ག་རེད་འདུག་བ། དེའི་ནང་ན་གལ་ཆེ་ཤོས་ཤ་དང་ཆང་དང་མཚོན་ཆ་དེ་ག་ནི་གསུམ་ལ་ཡང་མིག་གིས་ཡང་ལྟ་ཁོ་རང་ལྟ་ཆོག་མེད། མིག་གིས་ཡང་ལྟ་ཡག་དེ་འདྲའི་ཆེད་དུ་མངགས་ནས་ལྟ་ཡག་དེ་འདྲའི་ཆོག་མེད། འདི་བརྒྱད་མ་སྤངས་ན་བཀའ་བརྒྱུད་འདི་པར་མི་གཏོགས་པས་བཀའ་བརྒྱུད་པའི་གྲས་ཁོ་རང་གཏོགས་མེད། བྱས་ཙང་ཨ་ནི་བས་ཟུར་དེ་ཕར་བཞུགས་བཞག་རོགས་གྱིས་ཟེར་ཡག་ཅིག་རེད་འདུག་བ། བྱས་ཙང་ད་ག་ད་ཅིག་ཤ་ཟས་ན་བཀའ་བརྒྱུད་པའི་གྲལ་དུ་མ་གཏོགས་པ་ཐག་ཆོད་རེད་ཤག་འདི་འདྲ་ཡིན་དུས་ཙང་ནས་དེ་སྔ་ཕན་ཆད་ང་ཚོ་བཀའ་བརྒྱུད་པའི་གྲལ་དུ་གཏོགས་ཡོད་ན་མེད་ན་རེད་འདུག་ད། ད་ནང་བཞིན་ཅིག་འཇམ་མགོན་བློ་གྲོས་མཐའ་ཡས་འདི་འཇམ་མགོན་སྐུ་མདུན་དེ་ཕེབས་ཡོད་རེད་བ། བྱས་ཙང་ད་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་ཨ་ནི་ཁོང་སྐུ་མ་གཤེགས་གོང་ལ་ཡང་ཅིག་ཡང་ནས་ཡང་དུ་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་ངས་དཀོར་ཆེ་བ་འདི་ཁུར་ཞིང་དཀའ་ངལ་རེད་ཀྱང་། སྤྱིར་ཐུབ་པའི་དབང་པོའི་བསྟན་པའི་བཀའ་དྲིན། ཁྱད་པར་གསང་སྔགས་རྡོ་རྗེ་ཐེག་པ་འདི་དང་མཇལ་བའི་དམ་སྡོམ་རྩ་བ་ཙམ་ནི་མ་ཉམས། ཡན་ལག་གི་ཆག་ཉམས་མེད་རྒྱུ་མེད་ཀྱང་བཤགས་སྡོམ་གྱི་ཐབས་ལ་གལ་ཆུང་བྱེད་རིགས་མེད་ཁུལ། དག་ཞིང་སོགས་ལ་རེ་བ་མེད་ནའང་མི་ལུས་རེ་ཙམ་ཐོབ་སྲིད་པས། དེའི་ཚེ་བདག་ནི་ཤ་ཟ་མི་དགོས་པ་ཞིག་ཏུ་སྐྱེ་བའི་སྨོན་ལམ་བྱས་པ་ཡིན་ཞེས་ཡང་ཡང་བཀའ་སྩལ་བ་ཡིན་ནོ། ད་འདུག་སེ་རེད་ཤག་ད་ད་དུང་ཀློག་དེ་ནི་པོ་ཏི་ཅིག་ཀློག་ཡ་འདུག་བྱས་ཙང་ད་ཀློག་མ་དགོས་ཅིག་ད་ལག་ལེན་བསྟར་ཡ་ཡིན་ད། ད་ལག་ལེན་བསྟར་ཡ་ལ་ཡ་ཅིག་རྒྱ། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་སོར་མོའི་ཕྲེང་བ་ལས་ཕན་པའི་མདོ་ཟེར། མདོ་མྱ་ངན་ལས་འདས་པ་ཟེར། ལང་ཀར་གཤེགས་པ་ཟེར། འོ་ད་དེ་གི་དེའི་ནང་ནས་ཅིག་མདོ་རྒྱུད་མང་པོ་ནས་ཅིག་ཤ་ཡི་བཀག་པ་མཛད་ཡོད་པ་རེད། ཤ་ཡི་གནང་བ་ཡོད་པ་དེ་གི་དེ་ཅིག་གོ་རིམ་གྱིས་ཅིག་ཤ་ཡི་སྲེད་པ་སྤངས་ནས་ཅིག་ཤ་བས་སྤང་ཐུབ་ཡག་ཆེད་དུ་རེད་མ་གཏོགས་ཅིག་ཤ་ཟ་དགོས་རེད་བྱས་བྱས་ཨ་ནི་ཅིག་སློབ་སྟོན་བྱེད་ཡག་ཆེད་དུ་གསུངས་བཞག་ཅིག་ཡོད་མ་རེད། ད་ནང་བཞིན་ཅིག་རྒྱ་གར་གྱི་ཅིག་མཁས་པའི་དབང་པོ་ཨ་ནི་ཅིག་མགོན་པོ་ཀླུ་སྒྲུབ་ལ་སོགས་པའི་ཅིག་མཁས་པའི་དབང་པོ་དེ་ཚོའི་ཅིག་ད་གཞུང་ང་ཚོས་མཇལ་བ་དང་མ་མཇལ་བ་མང་པོ་ཅིག་ནང་ལོགས་ནས་ཨ་ནི་ད་ཤ་བཀག་པ་མཛད་པ་ཡིན་ས་རེད། འདི་ཅིག་བོད་གངས་ཅན་ལྗོངས་ལ་ཡང་ངས་ད་གིན་ཞུས་པ་ནང་བཞིན་ཅིག་ཆོས་བརྒྱུད་རིས་མེད། མདོར་ན་ཅིག་ས་སྐྱ། ཨ་ནི་ཅིག་དགེ་ལྡན་པ། ད་ནང་བཞིན་བཀའ་བརྒྱུད། ཨ་ནི་རྙིང་མ། ཨ་ནི་དེ་ཇོ་ནང་། བོན་པོ་དེ་ཞག་མཇལ་ཡག་སྐལ་མ་བྱུང་སྟེ་ད་དེ་འདི་དེ་བཀག་ཡོད་ཀྱི་རེད། བོང་བུ་མ་གཞི་ཤ་དེ་འཛེམ་ཉེན་རེ་བྱེད་ཀྱི་ཡོད་ད། བྱས་ཙང་དེ་ག་ཚང་མ་ལ་བཀག་ཡོད་རེད། ད་དེ་འདྲ་བཀག་ཡོད་རེད་བྱས་བྱས་ད་བཤད་ཡག་ཅིག་ཡོད་རེད་པ་ད་ང་ཚོ། ད་ཡིན་ནའི་དེ་ཙམ་ཞིག་གིས་ཁྱེད་རང་ཚོའི་ཅིག་སེམས་ནང་ལོགས་ལ་ཡ་ཅིག་ཟུག་ཐུབ་པ་རུ་ཅིག་ཡོང་ཐུབ་ཡ་ཏོག་ཙམ་དཀའ་ལས་ཁག་པོ་མེད་ནོ། བྱས་ཙང་སྐབས་འདི་དེ་ལ་ཡ་ཨ་ནི་ཅིག་ཐུན་མོང་མ་ཡིན་པ་ཟེར་ན་འདྲ་འདུག་ད་ང་རང་དང་འབྲེལ་ནས་ཅིག་བཤད་ཡ་ཅིག་ཡིན་ད། དེ་ག་རེ་ཟེར་ན། ང་སྔོན་མ་ལོ་ཆུང་ཆུང་སྐབས་ལ་ཡ་ལོ་11་12་དུ་བ་མེད་འགྲོ། 11་12་དུ་བ་ཨ་ནི་ལག་རིས་བཏང་མཁན་རེ་བྱོས་རེད། ལག་རིས་བཏང་མཁན་བྱོས་རེད། ཁོས་ལག་རིས་བཏང་བྱས། ལག་རིས་བལྟས་དུས་ས་ནས་ཨ་ནི་ལོ་24་25་དུ་བ་ཁྱེད་རང་ལ་ཡ་བར་ཆད་ཆེན་པོ་ཡོང་གི་རེད་བྱས། ང་བཤད། དེ་དུས་ང་ལོ་ཆུང་ཆུང་རེད་བ། ཨ་ནི་ཅིག་ག་ཤོད་ཅིག་ཁ་རྒྱག་པ་བཤད་བསྡད་མ་གཏོགས་སེམས་ལ་གང་བཞག་གི་ཡོད་མ་རེད། བྱས་ཙང་ངས་སྣང་མེད་བྱས་སྣང་མེད་བྱས་གཡུག་བཞག་ད་ཁོ་རྗེས་ཕྱིན་བཞག་ཁྱོན་ནས་ཁོ་ར་དྲན་གི་མི་འདུག་དེའི་རྗེས་ཡང་རྒྱ་གར་སླེབས། རྒྱ་གར་སླེབས་ནས་ད་ལོ་ལྔ་དྲུག་ཕྱིན་པ་རེད་བ། དེའི་ནང་ལོགས་ཉི་མ་གཅིག་དགོང་དག་ཅིག་ནང་ལོགས་ལ་ཡ། ཅིག་གར་ས་ཅིག་བླ་མ་ཡིན་ཟེར་སོར་ཅིག་ད་ག་ཅིག་འདུག་ད་མཚན་སྨོས་དགོས་སྐད་མིན་ད་ག་ད་དེ་འདྲ་བྱས་ནས། ད་ཁྱོད་རང་སྔོན་མ་ནས་ལག་རིས་བལྟས་ནས་ཁྱོད་རང་ལ་ཡ་བར་ཆད་འདུག་ཟེར་ལབ་པ་ཡིན་པ་དེ་དྲན་གི་འདུག་གས། དྲན་གི་འདུག་ཟེར་ལབ་ཡིན། ལབ་ཉེན་སོར་ཅིག་འདུག་ཨ་ནི་དྲན་གི་འདུག་ཟེར། འོ་ད་དེ་བར་ཆད་ལ་ཡ་མང་པོ་ཡོད་རེད་ཟེར། དེ་ག་རེ་བར་ཆད་རེད་ཟེར། ང་རང་ཕར་དྲིས་འདུག་དྲིས་དུས་ཙ་ནས་ཨ་ནི་ཁྱོད་རང་ལ་ཡ་ཨ་ནི་པའི་ཚེ་ཡི་བར་ཆད་སྲོག་གི་བར་ཆད་དེ་འདྲ་ཡོད་རེད་བྱས་ཨ་ནི་ཚུར་ལན་རྒྱག་འདུག་ལན་རྒྱག་དུས་ཙ་ནམ་རྒྱུན་ང་ཞེ་དྲག་སྐྲག་ཡོད་མ་རེད། ད་ཅིག་ཤི་བ་ཟེར་དེ་ཞེ་དྲག་སྐྲག་ཡོད་མ་རེད། བློ་ཁོག་དེ་ཚོ་ཡོད་མདོག་མདོག་རེད་བྱས་ཁམས་པའི་མི་རེད་བ། ད་ཡིན་ནའི་དེའི་དགོང་དག་དེ་ཅིག་སྐད་ཆ་དེ་བཤད་ཟེར་དུས་ཙ་ལམ་སང་ཅིག་གར་ཤོག་ཡ་ཅིག་དངངས་སྐྲག་རུ་ཞུ་ལངས་བྱས་རྨི་ལམ་ཁོ་རང་ནང་ལ་རེད། དངངས་སྐྲག་རུ་ཏོག་ཙམ་ལངས་བྱས་གཉིད་ཁོ་རང་སད་ཡོང་དུས་སྙིང་ཅིག་ད་ལྡིག་ལྡིག་ལྡིག་ཟེར་པ་རེད། ད་དེ་འདྲ་ཡོང་གི་ཡོད་པ་ང་ཚོ། ད་དེ་ཁོ་རྨི་ལམ་ཞིག་རེད། ང་རང་གི་འདུག་འཚོ་བ་ལྟ་ཡོང་དུས། ཏོག་ཙམ་ཞིག་གར་ཤོག་ཅིག་བར་ཆད་ཅིག་ཡོད་པའི་བཟོ་འདྲ་ཅིག་ང་རང་མཐོང་གི་འདུག་ད་དེ་རིང་ཡིན་པ་ཡིན་དུས་ཙང་ནས། ད་མ་གཞི་ཅིག་ངའི་བཟོ་འདྲ་དེ་ནས་ཅིག་འདུག་ཚེ་རིང་ན། ཨ་ནི་ཅིག་གར་ཤོག་ཕན་ཐོགས་ཀྱི་ཡོད་དང་གནོད་སྐྱེལ་གྱི་ཡོད། ཞེ་དྲག་མགོ་ཚོས་ཡ་ཟེར་མཁན་མེད་རེད་བ། ད་ཡིན་ན་ཡང་ང་རང་གི་ངོས་ནས་ཅིག་ང་རང་ཅིག་ཆུང་ངུའི་དུས་ནས་ད་ལོ་8་ནས་བཟུང་སྟེ་ད་ལྟ་བར་དུ་ཅིག་དངོས་གནས་བསྟན་པ་དགོན་པའི་གི་གསོ་སྐྱོང་བྱས་ནས། ད་ལྟ་བར་དུ་གསོ་སྐྱོང་བྱས་ནས་ད་ལྟ་བར་དུ་འཚར་ལོངས་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་ག་ཚོད་ཐུབ་ཐུབ་ཅིག་བསྟན་པ་དགོན་པ་ལ་ཡ་ཅིག་ཞབས་འདེགས་ཅིག་ཞུ་ཐུབ་ན་བསམ། བཀའ་དྲིན་ཅིག་གསོས་ན་བསམ་པ་རེད། ད་དེ་འདྲའི་གི་ཅིག་སེམས་ཤུགས་བྱས་ནས་ཨ་ནི་ཅིག་ད་དུང་ཡིན་ནའི་ད་ལྟ་བར་དུ་ཅིག་ཚེ་འགྲོ་ཐུབ་པ་ཞིག་བྱུང་བ་རེད། ཅིག་མ་འོངས་པ་ལ་ཡིན་ན་ཡང་ད་ཅིག་ག་ཤོད་རང་གི་ད་བསམ་སྦྱོར་དེ་ཚོ་ཡིན་ན་ཡང་ཨ་ནི་ཅིག་ག་ཤོད་མ་སྨིན་པ་རུ་བྱུང་། ད་ནང་ཅིག་དེ་ལ་ཡང་མཐུན་རྐྱེན་ཅིག་ལྷག་བསམ་འཇོག་མཁན་ཡིན་ན་ཡང་ཅིག་ཡག་པོ་རུ་བྱུང་ན་ད་ད་དུང་ཡིན་ན་ཅིག་འཛམ་གླིང་གི་ཁྱོན་ཡོངས་དང་ལྷག་པར་དུ་ཅིག་བསྟན་པ་དང་དགོན་པ་ལ་ཡང་ཅིག་ཞབས་འདེགས་ཞུ་ཐུབ་ན་བསམ་པར་ད་དེ་འདྲ་ཡི་ཅིག་སེམས་བསྐྱེད་བྱས་ནས་ག་ཞུ་རེད། དེ་འདྲ་ཞིག་ཡོད། དེ་འདྲ་ཡིན་དུས་ཙང་ད་ཅིག་ཚེ་རིང་ང་ཡོང་ཡག་ལ་ཡང་ཐབས་ཤེས་ག་རེ་ཡོད་བསམ་ད་མང་པོ་མང་པོ་བྱས་འདུག་དེ་ཡིན་ནའི་ད་གཙོ་ཆེ་ཤོས་ཚེ་ཐར་བཏང་ཡག་དེ་རེད་འདུག་བ། ཚེ་ཐར་བཏང་ཡག་ནང་ནས་ཡག་ཤོས་པོ་ཤ་མི་ཟ་ཡག་དེ་རེད་ཤག་གཞན་མ་གཏོགས་ཕི་ནས་ཅིག་སེམས་ཅན་ཉོས་བྱས་ཅིག་བཏང་བཞག་བྱས་ནས་དེ་ག་བ་ག་བ་རྒྱུག་འགྲོ་ཡོད་དེ་གནོད་པ་སྐྱེལ་ཡོད་གང་བྱས་ཡོད་ཅིག་རང་མགོ་ཚོས་སོང་མ་ད། ད་དེ་རིང་དུས་ཙང་ནས་ཅིག་ཤ་སྤང་ཡག་དེ་གལ་ཆེན་པོ་ཆགས་ནས་རེད་འདུག་ཨ་ནི་སྤྱི་དང་བྱེ་བྲག་གང་གི་ཐོག་ནས་བཤད་པ་ཡིན་ན་ཡང་ད་གལ་ཆེན་པོ་ཆགས་རེད་འདུག་ད་ནང་བཞིན་དཔེར་ན་ད་ལོ་སང་ན་ཨ་ནི་སྐུ་མདུན་རྒྱལ་བ་རིན་པོ་ཆེ་གི་ཨ་ནི་དགོངས་ཁ་འཁེལ་ཡོད་རེད་པ། དགོངས་ཁ། དེ་རིང་ཡིན་དུས་ཙང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ན་ནིང་ནས་བྱས་ནས་ད་ཅིག་ཤ་དང་པགས་པ་དང་དེ་ག་དེ་ཅིག་བཀག་གནང་ཡག་དེ་ད་ལོ་མང་པོའི་གོང་ནས་བྱུང་བ་རེད་ལ་ན་ནིང་དཔེ་ཤུགས་ཆེན་པོ་བཞག་གནང་བ་རེད་འདུག་བ། ད་དེ་སྐོར་ཅིག་དགོས་པ་ཡོད་པ་ཅིག་རེད་ཤག་བྱས་ཙང་དེ་ག་དེ་ཅིག་སྐུ་ཚེ་ཞབས་བརྟན་ཆེད་དུ་གང་ལྟར་ང་ཚོས་ཅིག་དམར་སྤང་དགོས་ཡ་ཅིག་ཏན་ཏན་ཡིན་པ་རེད་ཤག་ད་ཡང་ཅིག་སྤང་ལུགས་དེ་ག་འདྲས་བྱས་སྤང་དགོས་རེད་ཟེར་ན། ད་དེ་ངས་རེ་བ་རུ་ཁ་ཤས་བཏོན་ཡོང་བསྡད་ཡ། ད་ང་ཚོ་ཀམ་ཚང་ཡིན་ནས་བཟུང་སྟེ། ངས་རེ་དབུགས་འདི་བཏང་ཨ་ཁྱེད་ཚོ། ཨ་ནི་དབུགས་རིང་སུ་བཏང་། ཀམ་ཚང་ཡིན་ནས་བཟུང་སྟེ་ག་ཞུ་རབ་བྱུང་ཡིན་ནའི་འདྲ་འདུག་ད་ཁྱིམ་པ་ཡིན་ནའི་འདྲ་འདུག་ག་རེ་ཡིན་ནའི་བཤས་ཚོང་རྒྱག་ཡ་མེད་པ་ཅིག་ཅིག་ཤ་ཚོང་རྒྱག་ཡ་མེད་པ་ཅིག་བསམ་བློ་བཏང་དགོས་ཟེར། ཁོ་ཤ་ཚོང་རྒྱབ། ག་ཅིག་ཤ་ཚོང་ཡོད་ལ་ད་ཅིག་བཤས་ཚོང་རྒྱབ་པ་ཤ་ཚོང་རྒྱབ་པ་ལ་དཔེར་ན་ཅིག་ཤ་ཅིག་ཅིག་ཚོང་ཡག་སོགས་ཅིག་བཤས་བཅོས་ནས་ཅིག་བཤས་ཉོས་ཅིག་བཤས་ལུག་དེ་འདྲས་ཉོས་ནས་ཕར་ཅིག་ཕར་ཚུར་བཏང་ཡག་སོགས་དེ་འདྲས་མ་བྱུང་ན་ཡག་པོ་འདུག་ཡག་པོ་འདུག་ཟེར་ཡག་ཅིག་ཁེ་རུ་མ་ཡིན་པ་མ་བྱུང་དགོས་ཡ་རེད་འདུག་བ། སྔོན་མ་ད་ཅིག་བཀའ་བརྒྱུད་སྐུ་གོང་མ་བཀའ་བརྒྱུད་གོང་མ་དེ་ཚོ་དེ་འདྲའི་ནན་པོ་བྱེད་ཅིག་གསུངས་ཡོད་རེད། དེ་ལས་ལྷག་པ་ཅིག་གསུང་དགོས་ཡ་མེད་པ་གསུངས་ཡོད་རེད། ད་ང་རང་ཚོ་ད་དུང་འདི་འདྲ་ཞིག་བསྡད་དེ་ཆོག་གི་མི་འདུག་བྱས་ཙང་ངས་མགོ་རུ་ཁྲིད་བྱས་ད་དེ་མེད་པ་བྱས། བརྒྱུད་སྐུལ་བྱས་བྱས་གཅིག་ནས་གཅིག་དེ་ང་ཚོ་རྒྱ་གར་དེ་ཉིད་གཅིག་པོ་མ་རེད་ད། བོད་ལ་ཡང་ཡོད་རེད་པ། ད་བཤས་ཚོང་དངོས་གནས་རྒྱག་མཁན་ཁ་ཤས་སྤྲུལ་སྐུ་ཁ་ཤས་བཤས་ཚོང་རྒྱག་གི་ཡོད་རེད་ཟེར་འདུག་ག་བྱས་ཙང་ཨ་ནི་དེ་རིང་ཚང་མ་ལོག་ཅིག་བོད་ལ་ཡིན་ན་ཡང་ད་ག་འདྲ་ཅིག་དགོན་ཀམ་ཚང་པའི་ཅིག་དགོན་སྡེ་གླིང་དེ་ཚང་མ་ལོག་ལ་ཡང་ཅིག་བཤས་ཚོང་བྱས་ཡང་དུས་ཡུན་ཁ་ཤས་བཤས་ར་དེ་འདྲ་ཡོད་པ། མཚུར་ཕུ་དགོན་པ་ལ་ཡང་བསྟན་པ་དགོན་པ་རིག་གནས་གསར་བརྗེ་སྐབས་མགོ་གཞུག་ལོག་བྱས་བསྡད་ཡོད་མ་རེད་དེ་བཤས་ར་ཁོ་ལྷག་ཡོད། ཁོ་ཡག་ཐེ་རེ་ཅིག་ག་རེ་མི་འདུག་དེ་ག་དེ། བྱས་ཙང་ཁོ་བཤས་ར་དེ་ཚང་ལོག་པ་མེད་པ་བཟོས་བྱས་ད་ནས་བཟུང་སྟེ་ཁོ་ཅིག་བཤས་ར་ཟེར་ཡག་སོགས་དེ་འདྲས་མེད་པ་ཅིག་ཁྱེད་ཚོས་འབད་རྩོལ་བྱེད་དགོས་ཡོད་རེད། ཅིག་ཀམ་ཚང་གི་དགོན་པ་ཡིན་ནས་བཟུང་སྟེ། ད་ངས་བཀའ་བརྒྱུད་པ་ཅིག་བསམ་བཏང་ད་ངས་ལ་ཡང་ངས་ལ་ཀམ་ཚང་ཡིན་དགོན་པ་རེ་རེ་བཞིན་དུ་སྤོ་རྒྱུ་ཡིན་པའི་སྐད་ཆ་བྱས་ནས་ད་ཀམ་ཚང་ཡིན་ནས་བཟུང་སྟེ་ཁོ་ཅིག་དགོན་པའི་འཁྲིས་ལ་ཡང་ཅིག་བཤས་ར་ཡོད་པ་རོ། ཅིག་དགོན་པའི་བདག་ཉར་བྱས་པའི་བཤས་ར་ཡོད་པ་རོ་དེ་ག་དེ་ཡིན་ན་མེད་པ་བཟོས། བཤས་ཚོང་རྒྱག་ཡ་རོ་ཅིག་ཅི་དང་ག་ག་ནས་ཡིན་མིན་དེ་ག་དེ་མེད་པ་བྱས། ད་འདི་ང་ཚོ་རབ་བྱུང་གཅིག་པོ་མ་རེད་ད། ཁྱིམ་པ་དང་ད་ག་འདྲ་རབ་ཏུ་བྱུང་བ་མདོར་ན་ང་ཀམ་ཚང་ཡིན་ཟེར་མཁན་འདི་ག་དེ་ཚང་མ་ལོག་གི་འདི་སྤང་དགོས། ད་ང་ཚོ་གྲྭ་བཙུན་རྣམས་ལ་ཡ་ག་རེ་ཡོད་རེད་ཟེར་ན། ཡང་དབུགས་རིང་འདི་བཏང་དགོས་ཟེར། ད་དེ་ཡང་པའི་ཅིག་ག་ཤོད་ཅིག་ཤ་ཡི་མ་བྱན་བྱས་ཡ་རོ། ཤ་གཏུབ་ནས་ཤ་ཡི་མ་བྱན་ཤུགས་ཆེན་པོ་བྱས་ཡ་དེ་འདྲའི་ཡག་པོ་མི་འདུག་བ། ཁ་སང་སྔོན་མ་ངས་ཕྱི་རྒྱལ་གྱི་བཏོན་བཞག་པའི་དེབ་ཅིག་མཐོང་སོང་། འོ་ད་དེའི་ནང་ལོགས་ལ་ཡ་ཅིག་ང་ཚོ་བོད་པའི་གྲྭ་པ་པའི་བཅུ་གྲངས་ཤིག་དེ་ཤ་གཏུབ་བསྡད་མཁན་རེ་ཞིག་པར་ཞིག་འདུག་ཞེད་སྣང་ཞིག་འདུག་ཅིག་མི་ཞིག་གིས་ཧོབ་ཏེ་བལྟས་ན་དངོས་གནས་ཅིག་འདི་ག་དེ་ཚང་མ་ལོ་ཅིག་དམར་ཟིང་ཟིང་འདི་ག་དེ་ཚང་མ་ལོ། ཁོས་ག་དུས་ཡིན་ནའི་འདི་འདྲའི་རྐྱང་རྐྱང་བྱས་བསྡད་ཀྱི་ཡོད་ས་རེད་བསམ་བསམ་རེ་དྲན་ཡོང་ཟེར་བ་ལམ་སང་ཞེན་པ་གཏིང་ནས་ལོག་འགྲོ་ཡག་སོགས་ཅིག་ཆགས་སྲིད། དེ་འདྲ་ཡིན་དུས་ཙང་ནས་ཅིག་ཤ་ཡི་མ་བྱན་ཤུགས་ཆེན་པོ་བྱས་ནས་དཔེ་ཅིག་འདུ་འཛོམས་བྱས་ནས་ཅིག་ཤ་ཡི་མ་བྱན་ཅིག་ལྐོག་ལྐོག་སུད་སུད་དེ་བྱས་ཡ་དེ་འདྲ་ད་ཅིག་བླ་མའི་ཞབས་ཕྱི་རེ་དེ་འདྲ་མ་བྱས་ཀ་མེད་རེ་ཅིག་རེད་བ། ད་ཡིན་ནའི་ཅིག་ཤ་ཡི་མ་བྱན་པའི་ཤུགས་ཆེན་པོ་བྱས་ནས་དེ་འདུ་འཛོམས་བྱས་ནས་ད་དེ་བཅུ་ཕྲག་མི་བསགས་བྱས་འདུ་འཛོམས་བྱས་དེ་འདྲ་མ་བྱས་ན་ཡག་པོ་རེད། གྲྭ་པ་དེ་ཚོ་གྲྭ་ཆས་གོན་བྱས། ཨ་ནི་ཅིག་ཤ་གཏུབ་ཡག་སོགས་དེ་ལེགས་པོ་སྐྱེན་འདུག་བ། གང་ལྟར་ཅིག་སེམས་ཅན་ཐམས་ཅད་རང་གི་ཕ་མ་མ་གྱུར་པ་གཅིག་ཀྱང་མེད་ཟེར་ཡོད་རེད། ད་དེ་ཡང་ཅིག་ཕ་དང་མའི་ཤ་རུ་དེ་གཏུབ་བསྡད་ན་ཡག་པོ་སྐྱེན་འདུག་བ། དེ་ཅིག་བསམ་བཏང་དགོས་ཡ་རེད་ཤག་ད་ནང་བཞིན་ཤ་ཁང་དུ་འགྲོ་ཡག་དེ། ད་ཅིག་ཤ་ཁང་དུ་འགྲོ་ཡག་དེ་ནི་ངོ་ཚ་ས་གང་མི་འདུག་ཟེར་འདུག་བ། བྱས་ཙང་ཅིག་ཤ་ཁང་ནང་ཕྱིན་བྱས་ཅིག་སངས་རྒྱས་ཀྱི་ན་བཟའ་གོན་གིན་གོན་གིན་ལས་ཅིག་ཤ་ཁང་ནང་འགྲོ་ཡག་དེ་འགྲོ་ཡག་དེ་རྒྱུ་མཚན་ག་རེ་ཟེར་ན། ཤ་ཉོ་ཡག་ཆེད་དུ་འགྲོ་གི་ཡོད་རེད་བ། ཡག་ཟེར་མཁན་མ་རེད་བ། འདི་དྲན་དོན་རུ་ཅིག་ཆེད་དུ་ཡིན་ན་ནི་གནས་ཚུལ་ཁག་ཁག་རེད་ཅིག་ད་དེ་མ་རེད་བ། ཅིག་ཤ་ཉོ་ཡག་ཆེད་དུ་ཤ་ཁང་ནང་འགྲོ་གི་ཡོད་རེད། དེ་ཅིག་ཁོ་འགྲོ་སྟངས་ངན་པ་བསམ་སྦྱོར་ངན་པ། ཡག་པོ་ཟེར་མཁན་མི་འདུག་བ། བྱས་ཙང་ཤ་ཁང་ནང་འགྲོ་ཡག་དེ་དེ་ཕར་གར་སོ་ཡེ། དེ་ཉུང་འཕྲི་བྱས་ནས་གལ་སྲིད་ཅིག་ཤ་རུ་ཅིག་མ་ཉོ་ཀ་མེད་རེ་ཅིག་ནས་མི་སྐྱ་དེ་འདྲའི་གླས་བྱས་འགྲོ་ཡ་རེད་མ་གཏོགས་ཅིག་སངས་རྒྱས་ན་བཟའ་གོན་བྱས་ཤ་ཁང་ནང་ཕྱིན་ན་དེ་འགྲིག་གི་མི་འདུག་དེ་རིང་དུས་དེ་བསམ་བློ་བཏང་དགོས་ཡ་ཅི་རེད། དེ་ནས་ཅིག་ཤ་ཁོ་རང་ཉུང་རུ་བཏང་ཡ་ཟེར། ད་ཤ་ཉུང་རུ་བཏང་ཚུལ་དེ་མང་པོ་འདུག་དཔེར་ན་ང་ཚོས་ཉི་མ་གཅིག་ལ་ཡ་ཁ་ལག་ཐུན་གསུམ་ཟ་གི་ཡོད་རེད། བྱས་ཙང་ཁ་ལག་ཐུན་གསུམ་པོ་དེའི་ནང་ལ་ཅིག་ཁ་ལག་ཐུན་གཅིག་མ་གཏོགས་ཤ་ཟ་གི་མིན་ཟེར་ཡ་རེད་གཅིག་ག་ཚོད་སྡེ་ཚན་རུ་གཅིག་བྱུང་ནས་དེ་ཡག་པོ་ཤར་རེད་པ། ད་ཁོ་ཁ་ལག་ཐུན་གཅིག་མ་གཏོགས་ཤ་མ་ཟ་ན་ཡག་པོ་ཤར་རེད་པ། ཡང་ཅིག་བདུན་ཕྲག་གཅིག་ནང་ལ་ཡང་ཤ་ཐེངས་གཅིག་མ་གཏོགས་ཟ་གི་མིན་ཟེར་མཁན་རེད་པ། ད་དེ་འདྲ་ཅིག་ཚན་པ་རེ་གཅིག་བྱུང་ནས་ཡག་པོ་འདུག་ཡང་ཅིག་ཟླ་བ་གཅིག་ནང་ཤ་གཅིག་མ་གཏོགས་ཟ་གི་མིན་ཟེར་མཁན་རེ་གཅིག་བྱུང་ནས་ཡག་པོ་འདུག་ད་ནང་བཞིན་ང་ཚོ་བོད་པ་ལ་ཡང་ཚེས་བཟང་དུས་བཟང་ཟེར་ཡག་དེ་ཞེ་པོ་བརྩི་གི་ཡོད་པ། བྱས་ཙང་ཅིག་ཆོ་འཕྲུལ་སྨོན་ལམ་ཟེར། ཆོ་འཕྲུལ་དུས་ཁ་ཆོ་འཕྲུལ་དུས་ཆེན་ཟེར་རོ། ཅིག་ག་རེ་ཟེར་ལྷ་བབས་དུས་ཆེན་ཟེར་རོ། ཅིག་ཚེས་པ་15་ཟེར་རོ། ད་དེ་འདྲ་མང་པོ་ཅིག་ཡོད་པ། དེ་ག་དེ་ལ་ཡང་ཅིག་ཚེས་བཟང་དུས་བཟང་ལ་ཤ་ཟ་མི་ཟེར་མཁན་ཁས་ལེན་བྱེད་མཁན་ག་ཚད་ཡོད་པ་ཟེར། ཨོ་དེ་ག་དེ་ཚང་མ་ལོ་ཨ་ནི་རིམ་པ་བྱས་བྱས། ད་དཔེར་ན་ཅིག་མི་ཚེ་ཁོ་རང་ཤ་ཟ་གི་མེད་པ། ལོ་ལོ་ནས་ལོ་བསྟུད་ནས་ཤ་ཟ་གི་མེད་ཟེར་མཁན་དེ་ཚོ་ལ་ཡང་ཁོ་ལམ་སང་བཀག་ཐུབ་ཡ་དཀའ་ལས་ཁག་པོ་རེད། ད་ཉུང་འཕྲི་ཉུང་འཕྲི་བྱས་ནས་ཅིག་བཀག་ཐུབ་ན་ཡག་པོ་ཡོད་རེད། ད་གཙོ་བོ་ཅིག་ཁོ་ཁོར་ཡུག་ཁོ་རང་ལ་ཡང་ཅིག་ཤ་ཅིག་ག་རེ་ཞུ་བསྟེན་བསྡད་མཁན་རེ་བྱས་ན་ཏོག་ཙམ་དཀའ་ལས་ཁག་པོ་འདུག་ག། ཁོར་ཡུག་ཅིག་ཁོ་རང་ཤ་ཁོ་རང་རྩ་ནས་དྲི་ཁ་སར་ཅིག་མེད་མཁན་ཅིག་རྩ་ལས་དུས་ཙང་ཁོ་ཤ་ཟ་དགོས་དྲན་ཡོང་གི་མི་འདུག་ག། ཅིག་དེ་ཡང་ལྟོགས་ལ་བླང་མཁན་ཅིག་གང་ཡང་མེད་པ་ཡིན་དུས་ཙང་ནས་ཨ་ནི་ཤ་ཟ་ཡ་དེ་ཁོ་དྲན་གི་མི་འདུག་ག། བྱས་ཙང་ཁོར་ཡུག་གཙང་མ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་ག་ནང་བཞིན་ཅིག་ཀོ་བ་དང་ཀོ་བའི་ཅིག་འདྲ་མི་འདྲ་གོན་ཡག་སོགས་དེ་རིགས་ཉུང་རུ་བཏང་ན་ཡག་པོ་རེད། འོ་ད་དེ་ཚོ་གལ་ཆེན་པོ་རེད། དེ་རིང་ཡིན་དུས་ཙང་ནས་ད་དེ་ད་ངས་བཤད་ཟིན་པ་རེད། ད་དོན་གྱི་ཚོགས་ཐེངས་ཡ་འདི་གྲོལ་ཚར་ནས་ཡར་སླེབས་ཚར་དུས་ཙང་ནས་ངས་ཁྱེད་རང་ཚོ་སྐད་ཆ་དྲིས་བྱས། ཁྱེད་རང་ཚོ་ཅིག་ཐུན་གསུམ་གྱི་ནང་ལོགས་ལ་ཡ། ཉི་མ་རེར་ལྟོ་དུས་གསུམ་ཟ་ཡོད་དེའི་ནང་ལོགས་ལ་ཡ། ཨ་ནི་ཐེངས་གཅིག་མ་གཏོགས་ཤ་ཟ་གི་མེད་ཟེར་མཁན་ཁས་ལེན་བྱེད་ག་ཚད་ཡོད་ཅེས་ལབ་ཡོང་དུས་ཙང་ཁྱེད་རང་ཚོ་ག་ཚད་ཡོད་ན་དེ་ལག་པ་བརྐྱང་དགོས་ཡོད་ད། ངས་བསམ་བློ་ཡག་པོ་བཏང་། ལག་པ་བརྐྱངས་ཚར་ནས་ཁ་ཤས་ངས་མཐོང་གི་མ་རེད། ངས་མ་མཐོང་ནས་ཁྱད་ཟེར་གྱི་མི་འདུག། སོ་སོའི་འཁྲིས་ལ་ཡོད་མཁན་ཆོས་གྲོགས་དེ་ཚོས་མཐོང་གི་རེད། བྱས་ཙང་ཁྱེད་རང་ཚོ་རྗེས་མ་ཨ་ནི་དེ་ཚོས་ཏག་ཏག་བཟོ་གི་རེད། བྱས་ཙང་ངས་མཐོང་དགོས་ཟེར་གྱི་མི་འདུག། ཨ་ནི་ད་ནི་ཅིག་བདུན་ཕྲག་གཅིག་ནང་ཅིག་ཤ་ཐེངས་གཅིག་མ་གཏོགས་ཟ་གི་མེད་ཟེར་མཁན་ག་ཚད་ཡོད། ཨ་ནི་ང་ཚོ་ཡང་ཅིག་ཟླ་བ་གཅིག་ནང་ཚེས་བཟང་དུས་བཟང་དེ་འདྲ་ཡང་ཅིག་ཤ་ཟ་གི་མེད་ཟེར་མཁན་ག་ཚད་ཡོད། ད་ལོ་ནས་ལོ་བསྟུད་ནས་ཤ་ཟ་གི་མེད་ཟེར་མཁན་ག་ཚད་ཡོད། མི་ཚེ་ཧྲིལ་པོར་ཤ་ཟ་གི་མེད་ག་ཚད་ཡོད། རེ་རེ་བཞིན་དུ་དྲིས་ཡོང་དུས་ཙང་ནས་ཀྱང་ལག་པ་བརྐྱངས་ཤོག། ཨ་ཡ། དེ་ཚོ་བསམ་བློ་རུ་ཏོག་ཙམ་བཏང་། ད་མ་གཞི་བསམ་བློ་ཞེ་དྲག་བཏང་ཟེར་མཁན་ཡོད་མ་རེད། ད་གྲྭ་པ་གྲྭ་རྐྱང་རེད་བ། བྱས་ཙང་བློ་ཐག་རྦད་ཀྱིས་གཅོད་དགོས་ཡོད་རེད་མ་གཏོགས་ད་དེ་ཅིག་ཙིག་ཙིག་བྱེད་ཟེར་མཁན་ཡོད་མ་རེད། དང་པོ་བྱས་པ་ཡིན་ན་སྨོན་ལམ་ཉི་མ་དང་པོ་དེ་ལ་བཤད་བྱས་ཨ་ནི་ཁྱེད་རང་ཚོ་དུས་ཚོད་རུ་ཏོག་ཙམ་སྤྲད་ནས་ཨ་ནི་བཞག་དགོས་བསམ་བྱུང་སྟེ། ད་དུས་ཚོད་སྤྲད་ཡག་ཟེར་མཁན་མི་འདུག། སྤྲད་ལོང་ཟེར་མཁན་མི་འདུག། སྤྲད་དགོས་ཡག་ཟེར་མཁན་མི་འདུག། བྱས་ཙང་ད་སྐར་མ་ཁ་ཤས་ནང་ལ་ཅིག་ཁྱེད་རང་བསམ་བློ་ཡག་པོ་བཏང་བྱས་དེ་བྱས་ནས་གལ་ཆེན་པོ་རེད། ཨ་ནི་ཡང་ཅིག་བྱས་བཞག་དེ་དགོན་པ་ང་རང་ཚོ་ཅིག་ཀམ་ཚང་གི་དགོན་པ་ཅིག་ཡིན་ནས་བཟུང་སྟེ་སྒང་ག་ལོག་ཤ་པའི་སྤྱི་པའི་གི་ཐབ་ཚང་ནང་ལོགས་ལ་ཤ་བཏང་ཡག་དེ་རྒྱུན་ནས། ངས་ལབ་ན་འགྲིག་གི་རེད་བ། རྒྱུན་ནས་ཆོག་གི་མེད་ད། ད་བོད་ལ་ཡིན་ན་ཡང་རེད། རྒྱ་གར་ལ་ཡིན་ན་ཡང་རེད། འོ་ད་ཐབ་ཚང་ནང་ལོགས་ལ་ཡང་རེད། ཤ་ཁྱེར་ཏེ་བྱུང་ན། ཅིག་རྒྱལ་དབང་ཀརྨ་པའི་སྐུའི་ཕྲེང་བ་རིམ་པར་བྱོན་པ་ལ་ནང་ལ་ཡང་མ་བརྩི་བ། ཅིག་བདེ་བར་གཤེགས་པའི་བསྟན་པ་ལ་ཡང་མ་བརྩི་བ་ལ་འགྲོ་གི་ཡོད་མ་གཏོགས། དེ་ལ་ཡང་ཅིག་ག་རེ་ཞུ་རེད། ཅིག་འགྲེལ་བརྗོད་བྱེད་ས་ཁག་བཏགས་ས་གང་ཡང་མེད། དེ་འདྲ་ཡིན་དུས་ཙང་འདི་ཁྱེད་རང་ཚོས་ཅིག་དགོན་པའི་གི་དབུ་ཁྲིད་ཚོ་དང་། སྤྲུལ་པའི་སྐུ་རྣམ་པ་བྱང་ཆུབ་སེམས་དཔའ་རྐང་རྗེན་མ་ཕེབས་བསྡད་མཁན་རྐྱང་རྐྱང་རེད། བྱས་ཙང་ཁྱེད་རང་ཚོས་ཅིག་ག་རེ་ཞུ་དོ་ཁུར་ལེན་ནས་འདིའི་ཐོག་ལ་ཡང་ཅིག་ག་རེ་ཞུ་ཡ་ན་ཐབས་ཤེས་རུ་ག་རེ་བྱ་འདུག་འདི་ལྟ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། བོད་ལ་ལྷག་པར་དུ་བོད་ལ་འདི་ལྟ། ཨ་ནི་ཅིག་དེ་ནས་འདི་ས་ནས་བོད་ལ་ཡང་ཅིག་སྔོན་མ་ཡིན་ན་ད་དཀའ་ལས་ཁག་པོ་ཡོད་རེད། དེང་སང་རྒྱ་དྲིན་ཆེན་གྱི་སྐུ་དྲིན་གྱིས་ཨ་ནི་ད་ཚལ་དང་ཨ་ནི་ད་གྲོ་དང་ཨ་ནི་འབྲས་དང་དེ་ག་དེ་ཚང་མ་ལོ་ཡག་པོ་རེ་འབྱོར་བ། ཡིན་གཅིག་མིན་གཅིག་ཅིག་ཤ་མ་གཏོགས་མ་ཟས་ནས་ཤ་མ་གཏོགས་མེད་འདི་ངས་ཚར་ཚུ་གལ་རེད་མི་འདུག་བ། བྱས་ཙང་ཨ་ནི་དེ་སྤང་ཐུབ་ན་ཡག་པོ་ཡོད་རེད། དེ་ལྟར་སྤངས་པ་དེ་ཡང་ཅིག་ག་རེ་ཞུ་ཡ་ཅིག་ཤ་ཟེར་ཡ་ནི་བཙོག་པ་རེད་ཟེར་ཡ་སོང་། འདི་ཅིག་འདི་ཅིག་ལུས་ལ་གནོད་ཀྱི་རེད་ཟེར་ཡ་རུང་འཕྲོད་བསྟེན་ཙམ་ཞིག་ཆེད་དུ་མ་ཡིན་པ། བླ་མའི་གི་ཞབས་བརྟན་གོང་དུ་སྨོས་པ་ནང་བཞིན་གྱི་ཨ་ནི་ཅིག་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ནས་སྐུ་ཚེ་ཞབས་པད་བརྟན་ཡ། ད་ནང་བཞིན་ད་ངའི་མིང་བོས་ནས་འགྲིག་མེད་འགྲོ། ཨ་ནི་ད་ཁོ་ཨ་བོ་དགའ་དགའ་ཁོ། ཨ་ཡ། དེ་ཁོའི་ཅིག་ཏོག་ཙམ་ཚེ་རིང་པོ་བྱུང་ན། མ་གཞི་ཁྱེད་རང་ཚོ་བསམ་བློ་བཏང་ན་འགྲིག་རེད། ཚེ་རིང་པོ་ཡོང་དགོས་འདུག་ན་ནི་ཨ་ནི་ཁོ་ཅིག་ལག་པ་བརྐྱངས། ཡོང་དགོས་མི་འདུག་ན་ཨ་ནི་ཁོ་ཕྱིར་འཐེན་བྱེད་ཡ་རེད། འོ་ད་དེ་རེད། དེ་ནས་ད་ཅིག་རང་གི་དྲིན་ཆེན་རྩ་བའི་བླ་མ་བརྒྱུད་པ་དང་བཅས་པ་དེ་ག་དེ་ཚང་མ་ལོ་ག་རེ་ཞུ་ཡ་ཅིག་སྐུ་ཚེ་ཞབས་པད་བརྟན་ཡ་ཆེད་དུ་ཡིན་ནའི་ཅིག་ཚེ་ཐར་དང་དེ་ལས་ལྷག་ཅིག་གང་ཡང་མི་འདུག་བ། བྱས་ཙང་ཚེ་ཐར་ཡག་ཤོས་དེ་ནི་ཤ་སྤང་ཡག་དེ་རེད། བྱས་ཙང་ནི་དེ་ཆེད་དུ་ཡིན་བསམ་པ། ཅིག་སེམས་ཅན་ཐམས་ཅད་ལ་བརྩེ་བའི་སྒོ་ནས་ཡིན་བསམ་པ། ཨོ་ད་དེ་འདྲས་ཀྱི་ཅིག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཅིག་དོན་དུ་ཡིན་བསམ་པ། ད་དེ་འདྲས་ཀྱི་ཐུགས་བསྐྱེད་གནང་ནས་ད་དེ་ལ་ཕྱག་རྐྱོང་ཤོག་ཨ། ཚུར་ཐེངས་རྗེས་མ་དེར་ད་ངས་བསམ་བློ་ཡག་པོ་བཏང་ནས། ཨོ་ཡ། རྗེས་མ་དེ་དམ་བཅའ་བྱས་ཚར་དུས་ཙ་ནས་ཡང་བས་རྗེས་མ་དེ་ག་ཤོག་མགོ་གཞུག་ལོག་ཡོང་ན། ཨ་ནི་རང་གི་མི་ཚེའི་ནང་དམ་བཅའ་དང་པོ་བྱས་པ་དེ་ཁོ་ཡག་པོ་བྱས་ཅིག་སྲུང་ཐུབ་ན། དེའི་རྗེས་མ་ལ་དམ་བཅའ་གཉིས་པ་དང་གསུམ་པ་བྱས་པ་དེ་ཡག་པོ་སྲུང་ཐུབ་རེད། དང་པོ་བྱས་པ་ཁོ་རང་ཉ་ལེ་ཉོ་ལེ་ཅིག་མ་གཏོགས་མ་བྱུང་ཞིང་། རྗེས་མ་བྱས་པ་དེ་སྒང་ག་ལ་སྦོ་ལུག་ད་ག་ད་སོ་སོ་ལ་ཡང་དམ་བཅའ་མེད་པ་ཚུགས་མེད་པ་བརྟན་པོ་མེད་པ་ཆགས་འགྲོ། བྱས་ཙང་དམ་བཅའ་དང་པོ་བྱས་པ་ཡིན་གྱི་རེད་ཁ་ཤས། བྱས་ཙང་དེ་ཤུགས་རྒྱག་དགོས་ཡ་ད་གལ་ཆེ་པོ་ཆགས་ནས་ད་དེ་རེད། ད་དེའི་རྗེས་ལ་ཡང་སྨོན་ལམ་དེ་འདོན་ན། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།